ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་པ་སངས་ཉིན་མོའི་འདི་གའི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། གཟའ་འཁོར་འདིའི་གསར་འགྱུར་ཁག་ནས་དོ་དགོང་སྙན་སྒྲོན་ཞུ་རྒྱུ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཆོས་དཔོན་ཁྲུ་ཁྲུ་རྣམ་གཉིས་ཀྱིས་བོད་པའི་ཕྲུ་གུ་ལ་ལྷན་རྒྱས་ལ་མཇལ་འཕྲད་གནང་ཡོད་པ་དང། ཕྱི་ཟླ་དང་པོའི་ནང་དུ་འཇིགས་སྐུལ་རིང་ལུགས་པར་རྒོལ་ལན་བྱས་པའི་དུས་གཅིག་ལ། ཉེས་མེད་གཉིས་རྐྱེན་འདས་སོང་བ་ལ་ཨ་རིའི་སྲིད་འཛིན་ཨོ་བྷ་མས་ཁ་ས་དགོངས་གསོལ་ཞུས་གནང་བ་དང། པེ་ཅིང་སྲིད་གཞུང་ལ་དགའ་མོས་ཅན་གྱི་ཧོང་ཀོང་གི་གཞུང་དེས་གཟའ་འཁོར་འདིའི་ནང་ལ་འོས་བསྡུའི་ལམ་ལུགས་ལ་བསྒྱུར་བཅོས་ཀྱི་གྲོས་འཆར་ཁག་ཅིག་བཏོན་ཡོད་པ་དང། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཁ་ས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཁྲུ་ཁྲུ་གཉིས་ཀྱི་ལྷན་རྒྱས་ལ་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཕྲུག་ཁྱིམ་སྡེར་སློབ་ཕྲུག་རྣམས་ལ་མཇལ་འཕྲད་ལ་ཆིབས་བསྒྱུར་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞལ་ཟས་འདེགས་འབུལ་གྱི་བྱིས་པའི་གླུ་དབྱངས་དང་བཅས་གྱ་སྟོན་འཁྲུངས་སྐར་གྱི་འཚམས་འདྲི་ཕུལ་གནང་བ་ཐོག་མར་གཟིགས་འབུལ་ཞུ་གི་ཡིན། ཕོ་བྲང་ནས་ཆིབས་བསྒྱུར་སྐབས་ལ་རྡ་སའི་རི་ལམ་གྱི་གཡས་གཡོན་དུ་བསོད་ནམས་ཅན་གྱི་སེར་སྐྱ་མང་ཚོགས་ཀྱིས་ལག་གཉིས་ཐལ་མོ་སྦྱར་ཏེ་ཞལ་མཇལ་ཞུས་པ་དང་། རྡ་སྟེང་བོད་ཕྲུག་ཁྱིམ་སྡེར་དགེ་ལས་སློབ་ཕྲུག་ཡོངས་ཀྱིས་བརྒྱད་ཅུའི་དབྱངས་སྙན་ཞེས་པའི་གླུ་དབྱངས་གསར་པ་ཅིག་ཕུལ་ཏེ་དགའ་དད་གུས་གསུམ་གྱི་ཕེབས་བསུ་གཟབ་ཅིང་རྒྱས་པ་ཞུས་ཏེ་ཁ་ས་ཉིན་གུང་གི་སློབ་ཕྲུག་དང་མཛད་རིམ་དེ་དབུ་འཛུགས་གནང་འདུག། མི་དང་མིའི་འབྲེལ་བའི་ཆ་ནས་དངོས་གནས་གྲོགས་པོ་ཉེ་ཤོས་ཅིག་ཡིན། ད་ཡང་ང་ཚོ་བོད་མི་རིགས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ཁོང་གིས་བོད་ཀྱི་བདེན་དོན་གྱི་ཐོག་ལ་ཐོག་མཐའ་བར་གསུམ་དུ་དངོས་གནས་དྲང་གནས་ཀྱི་བདེན་པའི་བདེན་རྒྱབ་འགྱུར་བ་མེད་པ་རང་སོན་སྤངས་པ་ཅིག་ཁོང་གནང་བསྡད་ཀྱི་ཡོད་རེད། དེ་ནས་ང་ནང་པ་ཅིག་ཡིན་པའི་ཐོག་ནས་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་ཚང་མ་ལོ་དངོས་གནས་ཅིག་ད་མཐུན་པོ་ཅིག་དགོས་ཡ་ད་ཅིག་དངོས་གནས་ང་རང་ཚོ་ཐུན་མོང་གི་བསྒྲུབ་བྱ་འགྲོ་བ་མི་སྤྱི་ལ་ཡ་ཕན་ཐོགས་སྒྲུབ་ཐུབ་ཡ་ཅིག་གི་ད་འདི་ལས་འགན་ཡོད་རེད། འདི་ཡོང་བ་ལ་ཡ་ང་རང་ཚོ་ཆོས་པ་ནང་ཕན་ཚུན་ང་ཚོ་དང་ཁྱོད་ཚོ་ཟེར་ཡ་དེ་སྐད་ཆ་མ་བཤད་པ་བྱས་བྱས། སོ་སོ་སོའི་ལྟ་གྲུབ་མི་འདྲ་བ་ཡོད་རེད། རེད་དེ་ཡིན་ནའི་ཚང་མ་ལོག་གི་བྱམས་བརྩེའི་ཉམས་ལེན་གཅིག་གྱུར་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་བྱམས་བརྩེ་གོང་འཕེལ་གཏོང་ཡག་གི་ནུས་པ་དང་ཐབས་ཤེས་ཤིག་ཡོད་བསྡད་པ་རེད། བྱས་ཙང་དེའི་ཐོག་ནས་ང་ཚོ་ཆོས་བརྒྱུད་མི་འདྲ་བ་ཚང་མ་ལོག་དངོས་གནས་དྲང་གནས་ཀྱི་གཅིག་གི་དམ་ཚིག་འོ་ཆུ་གཅིག་འདྲེས་སུ་བྱུང་བ་ཡིན་ན། ཁོ་ནུས་པ་ཐོན་གྱི་རེད་པ། དེ་ལྟར་གྱི་རླབས་ཆེན་ཆོས་གྲོགས་ངོ་སྤྲོད་གནང་བའི་མཛད་སྒོ་དེར་དགེ་ལས་སློབ་ཕྲུག་མ་ཚད་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བས་དགའ་བསུར་བཅར་འདུག། མང་ཚོགས་ཁྲོད་ནས་ལྷོ་ཨ་ཧྥེ་རི་ཁའི་རྒྱལ་དར་འཕྱར་བ་སོགས་བྱུང་བ་དང་། One day we'll see your beloved Tibet. You will be free from the oppression that has driven you to here. ཆོས་དཔོན་ཌེ་སི་མོན་ཊི་ཊུ་ཊུ་མཆོག་གིས་༸གོང་ས་མཆོག་གིས་ཆེ་བསྟོད་དེ་ལྟར་གནང་བར་བཀའ་དྲིན་ཆེ་ཞེས་ཞུས་གནང་སྟེ། ས་ཆ་གཞན་དུ་ཆོས་དཔོན་མཆོག་གིས་༸གོང་ས་ཆེན་པོ་དང་ཧ་ཅང་གུས་བརྩི་ལྡན་པའི་ཆོས་གྲོགས་ཡིན་པ་ངོམ་སོ་གནང་གི་ཡོད་པ་དང་། ཡང་མི་མང་པོར་དེ་དག་གི་ཐུགས་ཐག་ཉེ་བའི་ཙན་དན་ཆོས་གྲོགས་ཡིན་པའི་སྐོར་མ་གསུངས་པ་སོགས་གནང་གི་ཡོད་པ་གསུངས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་བུ་གླིང་གི་ཧ་ཅང་གུས་བརྩི་ཞུ་ཡུལ་ཡིན་པ་དང་། བོད་མི་རྣམས་ལ་དེ་བཞིན་གྱི་འཛམ་བུ་གླིང་གི་མཛའ་བརྩེ་ཡོད་པ་གསུངས་ཤིང་། རང་དབང་ནི་གཉའ་གནོན་ལས་འགྲོ་སོང་ཆུང་བ་ཡོད་པ་རྒྱ་མིའི་གཞུང་ལ་ཤེས་རྟོགས་ཡོང་རྒྱུ་ཡིན་པ་དང་། ལྷོ་ཨ་ཧྥེ་རི་ཀར་བདེ་སྐྱིད་རང་དབང་ཐོབ་པ་ལྟར། བོད་མི་ཚོ་ལ་ཡང་སྐྱིད་པའི་ཉི་མ་འཆར་ངེས་ཡིན་པ་བཀའ་སློབ་གནང་འདུག། ནོ་བེལ་ཞི་བདེའི་གཟེངས་རྟགས་དགྱེས་བཞེས་མཛད་མཁན་རླབས་ཆེན་ཆོས་གྲོགས་རྣམ་པ་གཉིས་ཀྱིས་དང་ཐོག་སློབ་གྲྭའི་དཔེ་མཛོད་ཁང་དུ་སློབ་ཕྲུག་ཚོས་བྲིས་པའི་རྩོམ་དང་རི་མོར་གཟིགས་ཞིབ་གནང་སྐབས། སྤྲོ་བའི་སྐོར་ལ་སློབ་ཕྲུག་ཚོས་བྲིས་པའི་རྩོམ་དང་རི་མོར་གཟིགས་ཞིབ་གནང་བའི་སྐབས་ལ་སློབ་ཕྲུག་ཚོས་ཕ་ཡུལ་བོད་ནས་ཕ་མ་སྤུན་མཆེད་བཞག་སྟེ། རང་དབང་ལུང་པའི་ནང་གི་བོད་པའི་སློབ་གྲྭ་ཆེ་ཤོས་དེར་རང་རིགས་ཀྱི་རིག་གནས་དང་ལོ་རྒྱུས་ལྷད་མེད་པ་དང་དེང་དུས་ཀྱི་ཤེས་ཡོན་སློབ་གཉེར་ལ་ཡོང་བའི་རང་རང་གི་སྐོར་ཞུས་པའི་སྐབས། ཕ་མ་བཞག་སྟེ་རྨོ་མོ་མཉམ་དུ་ཡོང་བའི་བུ་མོ་ཆུང་ཆུང་གཅིག་གིས་གློ་བུར་སེམས་ཚོར་དྲག་པོས་ངུས་པ་དང་། ཆོས་དཔོན་ཊུ་ཊུའི་སྲས་མོ་ཨེམ་ཕོ་བཞེངས་ནས་ལོ་ཆུང་དེར་འཐམས་ཏེ་སེམས་གསོ་གནང་འདུག། གཡས་གཡོན་དུ་ཡོད་པའི་མི་རྣམས་དེ་བཞིན་གྱི་སེམས་ཚོར་དྲག་པོས་མཆི་མ་འདོན་པ་དང་། སྙན་སྒྲོན་ཞུ་མཁན་སློབ་ཕྲུག་རྗེས་མ་དེ་ཡང་སྐྱོ་སྣང་གི་ཚོར་སྐྱེན་ཆེན་པོ་ཆགས་དུས། ༸གོང་ས་མཆོག་གིས། དེ་ལྟར་འོང་བའི་འབྲས་བུར་ཁྱེད་ཚོས་དེང་དུས་ཀྱི་ཤེས་ཡོན་ཙམ་དུ་མ་ཚད་རང་གི་སྐད་ཡིག་དང་རིག་གཞུང་ཕྱུག་པོ་དེའི་སྐོར་སློབ་སྦྱོང་བྱས་ཡོད་པ་ནི་སྤོབས་པ་བྱེད་དགོས་པ་ཞིག་དང་། ཁྱེད་ཚོའི་མི་རབས་ནི་བོད་དེ་སླར་གསོ་བྱེད་མཁན་དེ་ཡིན་སྲིད་ཞེས་བཀའ་གནང་འདུག། དེ་བཞིན་གྱི་རྗེས་སུ་བཀའ་སློབ་ཟབ་མོའི་ཁྲོད་ལ་བོད་པའི་གཞོན་སྐྱེས་ཚོ་ལ་བོད་མི་རིགས་ཀྱི་རིག་གནས་ཀྱི་ནང་སྙིང་དེ་མི་ཉམས་རྒྱུན་འཛིན་བྱེད་པོ་ཡིན་པ་བཀའ་གནང་འདུག། འཛམ་བུ་གླིང་འདི་སྒང་གི་མི་ཏོག་ཙམ་དོ་སྣང་ཡོད་མཁན་གཅིག་ཕ་གིའི་ བསམ་བློ་རྒྱ་ཆེན་པོ་གཏོང་མཁན། དཀའ་ངལ་མང་པོ་ཞིག་མིའི་སེམས་ཀྱི་ཐོག་ནས་བཟོ་གི་ཡོད་བསྡད་པ་མཐོང་བསྡད་མཁན་དེ་ཚོའི་གྲས་ཀྱིས། ང་རང་ཚོའི་སྐད་ཡིག་ནང་ལ་ཡོད་བསྡད་པའི་སེམས་ཁམས་རིག་པའི་སྐོར་དེ་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཀྱི་འདུག་ག། ཆོས་དད་ལ་ཡོད་མིན་ལ་མ་ལྟོས་པའི། ས་དེ་འདྲ་ཡིན་དུས་དེ་བདག་པོ་རྒྱག་མཁན་དེ་ཁྱེད་རང་ཚོ་གྱིས་རེད། ཤེས་སོང་ཨ། དེང་ལྷན་རྒྱས་ལ་ཡེ་ཤུ་དང་ནང་པ་གཉིས་ཀས་དོན་གཉེར་ཞུ་བའི་སྤྲོ་བའི་སྐོར་ལ་ཕྱག་དེབ་ཞིག་རྩོམ་བཞིན་པའི་རླབས་ཆེན་ཆོས་གྲོགས་རྣམ་པ་གཉིས་ཀྱིས་ཕན་ཚུན་ཐུགས་བརྩེ་ཆེན་པོས་ཀུ་རེ་ཞལ་ཤོབ་ངང་ལ་སློབ་ཕྲུག་རྣམས་ལ་བདེ་སྐྱིད་དང་བཟང་པོའི་ཡོན་ཏན་སྤེལ་གནང་སྟེ་དོགས་འདྲིར་བཀའ་ལན་སོགས་གནང་བའི་རྗེས་ལ། སློབ་གྲྭའི་རོལ་ཚོགས་གཅིག་གིས་རོལ་དབྱངས་དང་སློབ་ཕྲུག་དང་མང་ཚོགས་ཀྱིས་གླུ་དབྱངས་ཕུལ། ཆོས་དཔོན་སྤྲུལ་སྐུས་ཞབས་གཞས་བསྐོན་སོགས་པའི་ངང་ཕྱི་རྒྱལ་གྱི་ལུགས་ཀྱི་སྣང་གསལ་སྒྲོན་མེ་དང་བཅས་པའི་ཞལ་ཟས་ཁེག་འདེགས་འབུལ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྱ་སྟོན་འཁྲུངས་སྐར་གྱི་རྟེན་འབྲེལ་འཚམས་འདྲི་ཕུལ་གནང་འདུག། ཕྱི་ཟླ་དང་པོའི་ནང་དུ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གཉིས་ཀྱི་ས་མཚམས་ཀྱི་ཁུལ་ལ་འཇིགས་སྐུལ་རིང་ལུགས་པར་རྒོལ་ལན་སློག་པའི་སྐབས་གཅིག་ལ། ཨལ་ཁ་ད་འཇིགས་སྐུལ་ཚོགས་པས་བཙན་བཟུང་བྱས་ཡོད་པའི་ཨ་རི་བ་གཅིག་དང་ཨི་ཊ་ལིའི་མི་གཅིག་བཅས་ཉེས་མེད་གཉིས་རྐྱེན་འདས་སོང་ཡོད་པ་ལ། ཁ་སང་ཨ་རིའི་སྲིད་འཛིན་སྐུ་ཞབས་ཨོ་བྷ་མས་དགོངས་སེལ་ཞུས་གནང་ཡོད་པ་རེད། ཨ་རི་བ་ཌོག་ཊར་ཝོ་རན་ཝན་སི་ཊན་དང་ཨི་ཊ་ལི་མི་ཇིའོ་ཝཱ་ནི་ལོ་ཕོར་ཏོ་གཉིས་འཇིགས་སྐུལ་རུ་ཚོགས་ཨལ་ཁ་དའི་བཙན་བཟུང་འོག་ཏུ་ཡོད་པའི་སྐབས་ལ། ཉེས་མེད་ལ་དམག་དོན་གྱི་ནང་དུ་རྐྱེན་འདས་བཏང་བ་ལ་མྱ་ངན་སེམས་སྡུག་ཧ་ཅང་ཡོད་པ་གཞུང་འབྲེལ་གྱི་བསྒྲགས་གཏམ་ཞིག་གི་ནང་དུ་བཀོད་ཡོད་པ་རེད། ལོ་ན་73་ལ་སླེབས་པ་ཌོག་ཊར་ཝན་སི་ཊན་ནི་ཝ་ཤིང་ཊོན་གྱི་མཐའ་ཁུལ་ནས་བཟོ་ཚོང་འཕེལ་རྒྱས་ལས་དོན་གྱི་མཁས་པ་ཅིག་ཡིན་པ་དང་། རྒྱལ་སྤྱིའི་འཛུགས་སྐྲུན་ཡར་རྒྱས་ལས་དོན་སླད་ཀྱི་ཨ་རིའི་ལྷན་ཁང་དང་ཆོད་གན་ཅིག་གི་འོག་ལ་པ་ཀི་སི་ཐན་གྱི་ནང་དུ་ལས་ཀ་བྱས་ཏེ་ལོ་7་འཁོར་ལ་ཉེ་བའི་སྐབས། 2011་ལོར་འཇིགས་སྐུལ་རིང་ལུགས་པས་ཁོང་གི་གཟིམ་ཁང་ནང་དུ་འཛུལ་ཡོང་ནས་འདི་ལོ་བར་ཁོང་བཙན་བཟུང་བྱས་ཏེ་ཡོད་འདུག། ལོ་ཕོར་ཏོ་ནི་འཇར་མ་ནིའི་རོགས་སྐྱོར་ཚོགས་ཁག་Welthungerhilfe་ཟེར་བ་ཞིག་གི་འོག་ཏུ་པ་ཀི་སི་ཐན་གྱི་ནང་དུ་ལས་ཀ་བྱས་ཏེ་ཡོད་པའི་སྐབས་སུ་2012་ཀྱི་ཕྱི་ཟླ་དང་པོའི་ནང་དུ་འཇིགས་སྐུལ་བས་བཙན་ཁྲིད་བྱས་ཡོད་པ་རེད་འདུག། འདི་ལོའི་ཕྱི་ཟླ་དང་པོའི་ནང་དུ་ཨ་རིས་འཇིགས་སྐུལ་བར་ཕྱིར་རྒོལ་གྱི་དམག་དོན་ཅིག་པ་ཀི་སི་ཐན་གྱི་ནང་དུ་སྤེལ་བའི་སྐབས་སུ་དཔུང་འཇུག་བྱེད་སའི་ཁང་པ་དེ་རུ་ཞི་བའི་མི་མེད་པའི་ངོས་འཛིན་ཡོད་པ་དང་། འཇིགས་སྐུལ་བ་འཇུ་ཐབས་མེད་པའི་གནས་སྟངས་ཅིག་གི་འོག་ཨ་རིས་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་ས་མཚམས་ས་ཁུལ་གྱི་ཨལ་ཁ་དའི་ཁང་པ་དེ་ལ། གནམ་ཐོག་ནས་གཏོར་རྒོལ་བྱས་ཡོད་པ་སྐུ་ཞབས་ཨོ་བྷ་མས་གསར་འགོད་པར་གསུངས་ཡོད་པ་རེད། དམག་དོན་དེའི་འོག་ཏུ་ཨཧ་མད་ཧྥ་རུག་ཟེར་བ་ཨ་རིའི་མི་ཁུངས་ཡིན་པ་གཅིག་ལ་རྒྱ་གར་ཁུལ་གྱི་ཨལ་ཁ་དའི་འགོ་པའི་གྲས་གཅིག་ཡིན་པ་ཕོ་བྲང་དཀར་པོས་བརྗོད་པ་དེ་བསད་ཡོད་པ་ཨ་རིའི་ལས་བྱེད་ཀྱིས་བརྗོད་ཡོད་པ་རེད། དེ་བཞིན་གྱི་ཨ་རི་བ་མིང་ལ་ཨ་ཌམ་གོ་ཌན་ཟེར་བ་འཇིགས་སྐུལ་ཚོགས་ཁག་དེའི་མགྲིན་ཚབ་པ་བྱེད་མཁན་དེ་ཡང་ཕྱི་ཟླ་དང་པོའི་ནང་དུ་དམག་དོན་ཐ་དད་ཅིག་གི་ནང་དེ་ཁུལ་མེད་པ་བཟོས་ཡོད་པ་གསུངས་འདུག། ཌོག་ཊར་ཝན་སི་ཊན་གྱི་ནང་མི་རྣམས་ནི་བརྗོད་ཐབས་བྲལ་བའི་སེམས་སྡུག་ནང་ཡོད་པ་དང་། ཨ་རིའི་གཞུང་གིས་ཞིབ་འཇུག་ཆ་ཚང་བ་གནང་བའི་འབྲས་བུ་སྒུག་ནས་ཡོད་པ་ཌོག་ཊར་ཝན་སི་ཊན་གྱི་སྐུ་ཟླས་བསྒྲགས་གཏམ་ཅིག་གི་ནང་དུ་གསུངས་པ་མ་ཚད། པ་ཀི་སི་ཐན་གྱི་གཞུང་དང་དམག་མིས་དུས་ཐོག་སྲུང་སྐྱོབ་ཀྱི་ལས་དོན་སྤེལ་རྒྱུ་ལ་ཕོངས་པ་ལ་བློ་ཕམ་བཏོན་ཡོད་པ་རེད། ཁ་སང་གཟའ་ཕུར་བུའི་ཉིན་ཨ་རིའི་སྲིད་འཛིན་ཨོ་བྷ་མས་གསར་འགོད་པ་ལ་མཇལ་འཕྲད་གནང་བའི་སྐབས་སུ། As President and as Commander-in-Chief, I take full responsibility for all our counterterrorism operations, including the one that inadvertently took the lives of Warren and Giovanni. ཁོང་གིས་གསུངས་པར། རང་ཉིད་སྲིད་འཛིན་དང་དམག་དོན་སྤྱི་ཁྱབ་ཡིན་པའི་ཆ་ནས་ཝོ་རན་དང་ཇི་ཝཱ་ནི་གི་ཚེ་སྲོག་བཅད་པའི་དམག་དོན་དེ་ཐེ་བའི་འཇིགས་སྐུལ་རིང་ལུགས་ལ་ང་ཚོའི་རྒོལ་ལན་དམག་དོན་ཡོངས་སུ་རྫོགས་པའི་འགན་ཆ་ཚང་ང་རས་འཁུར་གྱི་ཡོད། ག་རེ་བྱུང་བའི་ཐད་ལ་བློ་འགྱོད་ཧ་ཅང་གཏིང་ཟབ་པོ་ཡོད། ཨ་མི་རི་ཀའི་གཞུང་གི་ཚབ་ཞུས་ཏེ་ནང་མི་རྣམས་ལ་ང་ཚོས་དགོངས་གསོལ་གཏིང་ཟབ་ཞུ་གི་ཡོད་ཞེས་གསུངས་ཡོད་པ་རེད། རྒྱ་ནག་དབུས་གཞུང་ལ་དགའ་མོས་ཆེ་བའི་ཧོང་ཀོང་གི་ས་གནས་གཞུང་གིས་གཟའ་ལྷག་པའི་ཉིན་མོ་ཕྱི་ལོ་2017་གྱི་འོས་བསྡུའི་ལམ་ལུགས་ལ་བསྒྱུར་བཅོས་ཀྱི་གྲོས་འཆར་གསར་པ་ཁག་ཅིག་བཏོན་ཡོད་པ་དང་། དེ་དག་ནང་སླར་ཡང་དམངས་གཙོའི་དགོས་འདུན་འདོན་མཁན་མི་མང་གི་དགོས་འདུན་རྩིས་མེད་བཏང་བར་ཕྱོགས་འགལ་ཚོགས་པས་སྐྱོན་བརྗོད་བྱེད་བཞིན་པའི་སྐོར་དེ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཧོང་ཀོང་གཞུང་གིས་ཧོང་ཀོང་གི་འགོ་ཁྲིད་རྗེས་མ་འོས་འདེམས་བྱེད་པའི་གྲོས་འཆར་ཞིག་རེས་གཟའ་ལྷག་པའི་ཉིན་འགྲེམས་སྤེལ་བྱས་ཡོད་པ་དེ་ག་རེ་གསལ་སྟོན་བྱས་ཡོད་ཅེ་ན། འོས་འདེམས་དེ་བཞིན་རྒྱ་ནག་གཞུང་གི་བློ་འདོད་བཞིན། 咁所以我哋相信，儘管喺今 དམ་དྲག་ཆེན་པོའི་ཐོག་ནས་བྱ་རྒྱུ་གསལ་སྟོན་བྱས་ཡོད་པར་བརྟེན། ཧོང་ཀོང་གི་གྲོས་ཚོགས་ནང་གི་དམངས་གཙོ་དོན་གཉེར་བའི་ཁྲིམས་བཟོ་བ་ཚོས་གྲོས་འཆར་དེར་ངོ་རྒོལ་གྱི་ཆེད་དུ་རེས་གཟའ་ལྷག་པའི་ཉིན་གྲོས་ཚོགས་ཁང་ནས་ཕྱིར་ཐོན་བྱས་ནས། ཧོང་ཀོང་ལ་མིང་དོན་མཚུངས་པའི་དམངས་གཙོའི་ལམ་ལུགས་དགོས་པའི་ངོ་རྒོལ་སྐད་འབོད་ཀྱང་བརྒྱབ་ཡོད་པ་རེད། ཧོང་ཀོང་གི་འགོ་ཁྲིད་རྗེས་མ་འོས་འདེམས་བྱ་རྒྱུའི་ཆེད་ཀྱི་ཐེངས་འདིའི་གྲོས་འཆར་དེ་ནི་སྔ་ལོའི་གྲོས་འཆར་དང་ཧ་ལམ་གཅིག་མཚུངས་ལྟ་བུ་ཞིག་ཡིན་ན་ཡང་། ཧོང་ཀོང་གི་ད་ལྟའི་སྲིད་སྐྱོང་ལིན་ཀྲེང་དབྱིང་གིས་ཧོང་ཀོང་གི་འགོ་ཁྲིད་རྗེས་མ་འོས་འདེམས་ཐད་ཀྱི་ད་རེས་ཀྱི་གྲོས་འཆར་དེ་ནི། མི་མང་མང་ཆེ་བས་འདོད་མོས་བྱེད་པའི་ གྲོས་འཆར་ཞིག་རེད་ཅེས་འདི་འདྲ་ཞིག་བརྗོད་ཡོད་འདུག། 一，呢個方案呢係符合香港大多數市民嘅訴求嘅。 ཧོང་ཀོང་གི་འགོ་ཁྲིད་རྗེས་མ་འོས་འདེམས་བྱེད་ཕྱོགས་ཐད་ཀྱི་གྲོས་འཆར་གྲོས་ཚོགས་ཁང་གིས་དེ་རིང་བཏོན་པ་དེ་ཁྱེད་ཚོས་ཀློག་པ་ཡིན་ན། གྲོས་འཆར་དེ་ནི་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཁག་ཐེ་བའི་ཧོང་ཀོང་མི་མང་མང་ཆེ་བའི་རེ་འདོད་དངོས་འབྲེལ་རྣམས་གང་ཡིན། ང་ཚོས་དབུས་གཞུང་ལ་གསལ་སྟོན་བྱས་ཡོད་རེད། ཡིན་ན་ཡང་གྲོས་འཆར་དེར་རྒྱབ་སྐྱོར་དང་ངོ་རྒོལ་བྱེད་མཁན་མི་མང་བརྒྱ་ཕྲག་མང་པོ་རེས་གཟའ་ལྷག་པའི་ཉིན་ཧོང་ཀོང་གི་གྲོས་ཚོགས་ཀྱི་ཕྱི་ཕྱོགས་སུ་འདུ་འཛོམས་བྱས་ནས། ངོ་རྒོལ་བ་ཚོས་གུང་ཁྲན་ཏང་གཏོར་ཕམ་གཏོང་དགོས་ཞེས་སྐད་འབོད་བརྒྱབ་ཡོད་འདུག། ཧོང་ཀོང་གི་འགོ་ཁྲིད་རྗེས་མ་འོས་འདེམས་ཆེད་ཀྱི་ད་རེས་ཀྱི་གྲོས་འཆར་དེར་གཞིགས་ན། སྤྱི་ལོ་2017་ལོའི་ཧོང་ཀོང་གི་འགོ་ཁྲིད་འོས་འདེམས་ཀྱི་ནང་ཞུགས་མཁན་གྱི་འོས་མི་རྣམས་ནི། རྒྱ་ནག་དབུས་གཞུང་གིས་ཞིབ་འཇུག་གཏིང་ཟབ་བྱས་པའི་འོས་མི་ཁག་ལས་ཞུགས་འཇུག་རྒྱུ་མིན་པ་དང་། དེ་ཡང་ངོ་རྒོལ་བ་ཚོས། ད་རེས་ཀྱི་གྲོས་འཆར་དེ་ནི་འོས་བསྡུ་རྫུན་མ་བྱེད་པའི་གྲོས་འཆར་ཞིག་རེད། རྒྱ་ནག་གཞུང་ལ་དགའ་ཞེན་བྱེད་མཁན་ཚོས་རྒྱ་ནག་གི་རྒྱལ་དར་འཁྱེར་ནས་འོས་བསྡུ་རྫུན་མར་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཅེས་སྐད་འབོད་རྒྱག་གི་ཡོད་འདུག། 其實500萬人個個都可以投票咧，其實係一個 ཧོང་ཀོང་གི་འགོ་ཁྲིད་རྗེས་མ་འོས་འདེམས་ཐད་ཀྱི་གྲོས་འཆར་དེ་ནི་ཡོངས་སུ་རྒྱུ་མཚན་དང་མི་ལྡན་པ་ཞིག་དང་། ང་ཚོར་ཀྱག་ཀྱག་བྱེད་པའི་གྲོས་འཆར་ཞིག་ལས་གཞན་གང་ཡང་མ་རེད། ཧོང་ཀོང་གི་འགོ་ཁྲིད་འོས་འདེམས་བྱེད་པའི་གྲོས་འཆར་གྱི་ཐད། སྔ་ལོ་ཧོང་ཀོང་གི་ནང་སློབ་ཕྲུག་གིས་སྣེ་ཁྲིད་པའི་ཞི་བའི་ངོ་རྒོལ་གྱི་ལས་འགུལ་ཧ་ཅང་གི་ཆེན་པོ་ཞིག་བྱུང་ཡོད་ཀྱང་། ཧོང་ཀོང་གི་འགོ་ཁྲིད་ཁག་གིས་ད་རེས་འདི་འདྲའི་ངོ་རྒོལ་གྱི་ལས་འགུལ་ཡོང་རྒྱུ་མིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ཧོང་ཀོང་ནང་གི་སློབ་ཕྲུག་གི་འགོ་ཁྲིད་ཇོ་ཧའོ་ཧོང་གིས་གྲོས་འཆར་དེར་རིང་མིན་གྲོས་ཚོགས་ཀྱི་ནང་འོས་བསྡུ་བྱེད་སྐབས། གྲོས་འཆར་དེ་བཞིན་ཁྲིམས་ལུགས་སུ་གཏན་འཁེལ་བྱས་པ་ཡིན་ན། དབུས་ས་བཙན་བཟུང་བྱེད་པའི་སྔ་ལོ་ལྟར་གྱི་ངོ་རྒོལ་ལས་འགུལ་འབྱུང་སྲིད་པའི་ངོས་འཛིན་ངས་བྱེད་ཀྱི་ཡོད་ཅེས་བརྗོད་ཡོད་འདུག། And it turned the political reform package will be surely passed on the council. I believe they will have the occupy action, but whether it will be civil disobedience to occupy the street or occupy other government building or the council, it's uncertain during this moment. རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཁྲོད་ལ་ལྐོག་ཟ་རུལ་སུངས་ཀྱི་གྱོད་འཛུགས་འོག་དེང་སྐབས་རྡུང་རྡེག་བཏང་གི་ཡོད་པའི་རྐྱེན་གྱིས། དཔོན་རིགས་མང་པོ་ཞིག་ཨ་རི་སོགས་པའི་ཕྱིའི་རྒྱལ་ཁབ་ལ་བྲོས་བྱོལ་དུ་འགྲོ་གི་ཡོད་པར་བརྟེན། དེ་ལྟར་བྲོས་བྱོལ་དུ་འགྲོ་མཁན་གྱི་དཔོན་རིགས་དེ་ཚོའི་ནང་གི་མི་100་ཐམ་པའི་མིང་ཐོ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱ་དགོས་པའི་མི་གྲས་ལ་གཟའ་འཁོར་འདིའི་ནང་ཕྱི་ལ་གསལ་བསྒྲགས་བྱས་ཡོད་པ་དེ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་དམར་ཤོག་གི་དཔོན་རིགས་མང་པོས་དབང་ཆ་བེད་སྤྱོད་བཏང་སྟེ་རྒྱུ་དངོས་འབོར་ཆེན་ལྐོག་ཟ་བྱས་པ་མ་ཟད། ཁོང་ཚོས་རྒྱུ་དངོས་དེ་ཚོ་འཁྱེར་ནས་ཕྱི་རྒྱལ་ལ་བྲོས་བྱོལ་དུ་ཡོང་གི་ཡོད་པའི་གནས་ཚུལ་དེང་སྐབས་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་རྒྱུན་དུ་ནས་མཐོང་ཡག་ཆགས་ཡོད་པའི་དུས་དེར། གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གིས་དཔོན་རིགས་དེ་ཚོའི་ནང་གི་མི་100་ཐམ་པའི་མིང་དང་པར་སོགས་ཕྱི་ལ་གསལ་བསྒྲགས་བྱས་ཏེ། རྒྱ་ནག་གི་དཔོན་རིགས་དེ་ཚོ་འཇབ་བསྡད་སའི་རྒྱལ་ཁབ་ཚོས་རྒྱ་ནག་དང་མཉམ་ལས་བྱས་ནས་མི་དེ་ཚོ་འཛིན་བཟུང་རྩིས་སྤྲོད་བྱེད་དགོས་པའི་རེ་སྐུལ་བྱས་འདུག། ཧྥུ་ཀུའེ་ནི་ད་རེས་ཀྱི་མིང་ཐོ་དེ་གསལ་བསྒྲགས་བྱེད་མཁན་གྱི་རྒྱ་ནག་དམར་ཤོག་དབུས་སྒྲིག་ཁྲིམས་ལས་ཁུངས་ཀྱི་ཡིན་པས། ཁོང་གིས་ཕྱི་ལ་བྲོས་བྱོལ་ཕྱིན་ཀྱང་དཔོན་རིགས་དེ་ཚོ་ཐར་གྱི་མ་རེད་ཅེས་བརྗོད་འདུག། 之所以要这样呢，有这样几个原因。 ང་ཚོས་མིང་ཐོ་འདི་གསལ་བསྒྲགས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་གཉིས་ཡོད། གཅིག་ནི་མི་དེ་ཚོ་ས་ཕྱོགས་གང་དུ་བྲོས་ཕྱིན་ན་ཡང་ང་ཚོས་འཛིན་བཟུང་བྱེད་རྒྱུའི་ཆོད་སེམས་ཡོད་པ་དེ་མཚོན་རྒྱུའི་ཆེད་དུ་ཡིན་པ་དང་། གཉིས་པ་དེ་ནི་བྲོས་བྱོལ་ཕྱིན་པའི་དཔོན་རིགས་དེ་ཚོ་འཛམ་གླིང་ས་ཐོག་ཚང་མའི་ནང་རྩད་གཅོད་བྱེད་རྒྱུར་ཕན་ཐོགས་ཡོང་རྒྱུའི་ཆེད་དུ་ཡིན་ཅེས་བཤད་འདུག། 在全球追讨这样的一个氛围。 རྒྱ་ནག་གི་དཔལ་འབྱོར་མྱུར་དུ་ཡར་རྒྱས་ཕྱིན་པའི་རྗེས། དམར་ཤོག་གུང་ཁྲན་ཏང་ནང་གི་འགོ་ཁྲིད་ཚོས་རང་གི་ལག་ཏུ་ཡོད་པའི་དབང་ཆ་བེད་སྤྱོད་བཏང་སྟེ། རྒྱུ་དངོས་སྒོར་མོ་དུང་ཕྱུར་མང་པོ་ལྐོག་ཟ་བྱེད་ཀྱི་ཡོད་པ་འདི་ནི་དེང་སྐབས་རྒྱ་ནག་གཞུང་ལ་འཕྲད་པའི་དཀའ་ངལ་ཉེན་ཁ་ཆེ་ཤོས་ཤིག་ཡིན་པས། འདས་པའི་ལོ་གཅིག་ལྷག་ཙམ་རིང་ཞི་ཅིན་ཕིང་གིས་དཔོན་རིགས་དེ་ཚོའི་ནང་གི་མི་ཁག་ཅིག་འཛིན་བཟུང་བྱས་ཡོད་པ་རེད། ཡིན་ན་ཡང་ལྐོག་ཟ་བྱེད་མཁན་གྱི་དཔོན་རིགས་སྟོང་ཕྲག་མང་པོས་ལྐོག་ཟ་བྱས་པའི་རྒྱུ་དངོས་འཁྱེར་ནས་ཨ་མི་རི་ཀ་སོགས་ཀྱི་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་བྲོས་བྱོལ་དུ་ཕྱིན་ཡོད་པ་དང་། ད་བར་ཁོང་ཚོའི་ནང་གི་མི་ཁག་ཅིག་ཕྱི་རྒྱལ་ནས་ཟིན་ཏེ་རྒྱ་ནག་ནང་ཕྱིར་སྤྲོད་བྱེད་ཐུབ་པ་བྱུང་ཡོད་ན་ཡང་། ད་དུང་དཔོན་རིགས་ཧ་ཅང་གི་འབོར་ཆེན་ཞིག་ཕྱི་ལ་ལྷག་བསྡད་ཡོད་པ་རེད། 这次发布的100名，并不等于说外逃的腐败分子就这些。 ད་རེས་ཀྱི་མིང་ཐོ་འདིའི་ནང་མི་100་ཐམ་པའི་མིང་ལས་མེད་རུང་། ཕྱི་ལ་བྲོས་བྱོལ་དུ་ཕྱིན་པའི་ལྐོག་ཟ་བྱེད་མཁན་གྱི་དཔོན་རིགས་ཀྱི་གྲངས་འབོར་འདི་ནི་མི་100་ལས་ཇེ་མང་བ་ཡོད། རྒྱ་ནག་གཞུང་གིས་རིམ་བཞིན་ཕྱི་ལ་བྲོས་བྱོལ་དུ་ཡོད་པའི་དཔོན་རིགས་གཞན་གྱི་མིང་ཐོ་དེ་ལས་མང་བ་ཞིག་གསལ་བསྒྲགས་བྱེད་རྒྱུ་ཡིན་ཅེས་བཤད་འདུག། 逃跑一个，查处一个，通缉一个，更加及时地来查处这些问题。 ད་རེས་ཕྱི་ལ་གསལ་བསྒྲགས་བྱས་པའི་མིང་ཐོའི་ནང་གི་མི་60་ཙམ་དེང་སྐབས་ཨ་མི་རི་ཀ་དང་ཁེ་ན་ཌའི་ནང་བསྡད་ཡོད་པ་དང་། དེ་མིན་གྱི་ལྐོག་ཟ་བྱེད་མཁན་གྱི་དཔོན་རིགས་དེ་ཚོ་འཛམ་གླིང་རྒྱལ་ཁབ་གཞན་ཚོའི་ནང་ཁ་གྲམ་ནས་བསྡད་ཡོད་པ་འཁོད་འདུག། གཟའ་ལྷག་པའི་ཕྱི་དྲོ་རྒྱ་གར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱིས་བཙུན་མ་ཡེ་ཤེས་མཁའ་འགྲོ་ལགས་དམ་པ་དང་གནས་སྐྱབས་ལགས་དམ་པ་གཉིས་ཀྱིས་གཙོས། འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་གནང་བ་དང་། ཡང་ཁ་ན་ཌའི་གྲོས་ཚོགས་ཀྱི་ནང་དུ་བོད་དོན་ལས་འགུལ་ཞིག་བྱུང་བཞིན་པ་སོགས། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ཕྱི་ཟླ་4་པའི་ཚེས་པ་8་ཀྱི་ཉིན་ཁམས་དཀར་མཛེས་ནང་དུ་དགུང་ལོ་47་ལ་ཕེབས་པ་བཙུན་མ་ཡེ་ཤེས་མཁའ་འགྲོ་མཆོག་གི་སྐུ་ལུས་མེར་སྲེག་བཏང་སྟེ་འདས་གྲོངས་སོང་བ་དང་། ཕྱི་ཚེས་16་ཉིན་མདོ་སྨད་རྔ་བར་དགུང་ལོ་45་ལ་ཕེབས་པ་གནས་སྐྱབས་མཆོག་གི་སྐུ་ལུས་མེར་སྲེག་བཏང་སྟེ་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་ལ་ཐུགས་ཕམ་རྒྱ་ཆེའི་ངང་། རེས་གཟའ་ལྷག་པའི་ཉིན་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱིས་དམ་པ་གཉིས་ཀྱི་རྗེས་ཤུལ་ནང་མིར་ཐུགས་གསོ་ཕུལ་ཞིང་གཞུང་མང་གིས་མཆོད་འབུལ་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདས་གསོན་ཡོངས་ཀྱི་སླད་དུ་ཐུགས་སྨོན་གསོལ་འདེབས་གནང་བའི་སྐབས་ལ། ཉེ་ཆར་རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོ་ཟེར་བའི་ཡིག་ཆ་བརྒྱུད་འཁྱོག་བཤད་བྱས་པ་རྣམས་ལ་ཕྱི་དྲིལ་ལས་ཁུངས་ཀྱིས་དགག་པ་བསྐྱོན་ཡོད་པ་ལྟར། བོད་ཀྱི་ནང་དུ་བོད་མིས་རང་ལུས་མེར་སྲེག་བཏང་བའི་ཡིད་སྐྱོའི་གནས་ཚུལ་ཐད་རྒྱ་ནག་གཞུང་གིས་གཞི་མེད་ཁ་འཕྲི་གཡོགས་པར་སྐྱོན་བརྗོད་དྲག་པོ་གནང་འདུག། ཁ་ན་ཌའི་གྲོས་ཚོགས་ནང་དུ་བོད་དོན་འཁྲུག་ཆ་དོད་དུ་བཏང་དོན་ལ་ལས་འགུལ་ཚོགས་ཁག་ཅིག་གིས་གྲོས་བསྡུར་དང་། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གྱ་སྟོན་འཁྲུངས་སྐར་སྲུང་བརྩི་ཞུ་རྒྱུའི་གྲ་སྒྲིག་ཅིག་གནང་བཞིན་པ་ཡིན་འདུག། ཨ་རིའི་མི་ནི་སོ་ཊ་བོད་པའི་སྤྱི་མཐུན་ཚོགས་པས་དཔལ་ས་སྐྱ་པ་ཡོངས་ཀྱི་ཁྲི་འཛིན་གོང་མ་བདག་ཁྲི་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་པའི་དབང་གི་རྒྱལ་པོ་མཆོག་ལ། བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་གྱི་བསྟན་སྲིད་ལུགས་གཉིས་ལ་ཕན་པའི་མཛད་རྗེས་རླབས་པོ་ཆེ་དང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་གཡས་པ་ལྟ་བུའི་དཔུང་འདེགས་ཞུས་གནང་བ་སོགས་ལ་བཀའ་དྲིན་རྗེས་དྲན་གྱི་ཆེ་བསྟོད་གཟེངས་རྟགས་ཕུལ་བ་དང་སྦྲགས། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་སྐུ་གསུང་ཐུགས་ཀྱི་མཛད་པ་ཕྱོགས་མཐར་དར་ཞིང་རྒྱས་པའི་མཎྜལ་འདེགས་འབུལ་ཞུས་འདུག། བོད་དུ་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་འཛམ་གླིང་གང་ས་ནས་ཀུན་གྱིས་དུས་རྟག་ཏུ་གསན་གཟིགས་གནང་རྒྱུ་ཡོད།